འདི་གསང་སྤྱོད་རེད་པས། འོ་དེ་གསང་སྤྱོད་མ་གཏོགས་པ་དེ་ཟ་ཁང་རེད་ཤག་ཡིན་ནའང་ད་ང་ཚོའི་ཞོག་ཁོག་རྡོབ་བཙོས་དང་ལ་ཕུག་རྡོབ་བཙོས་དང་ཤ་རྡོབ་བཙོས་དང་དེ་ནས་ང་ཚོའི་གི་ཁྱེད་རང་ཚོ་ཟ་ཡ་གི་སྒོར་སྒོར་དང་རྨོག་ཚལ་དང་ཁྲོན་ཁྲོན་དང་བི་ཆ་ཚང་འདུག་ག་འོ་ད། ང་ཚོས་ཉི་མ་གཉིས་གྲོང་ཁྱེར་ནང་ཕྱིན་ད་འདི་གསང་སྤྱོད་རེད་པས། ཁྱོད་རང་མི་དེ་སྐྱག་པའི་ཁ་དང་ཁྱི་དེ་སེང་གེ་ངོ་ཤེས་ཀྱི་ཡོད་མ་རེད། དེ་ལས་ཁྱོད་ཁྲོམ་གཞུང་ཕྱིན་བྱས་སྐྱག་པ་སྲུང་ག་རྒྱུགས་བྱས་རྒྱུགས། ཁ་བཙུམ་ཤོད་ད། ལས་དབང་ལ་ཁ་ཕྱོགས་མེད་ཅིང་ཐོས་བསམ་ལ་ཁ་ཕྱོགས་ཡོད། རང་གི་མདུན་ལམ་རང་གིས་འཚོལ་ནས་མ་འོངས་མདུན་ལམ་ལ་འགྲོ། ལོ་ཆུང་ཚོ་སེམས་ནང་འདི་རེད། And I wake up in the morning with the taste of your tongue. ག་རེ་གོན་གི་ཡོད། ག་རེ་ཟ་གི་ཡོད། ག་རེ་གཏོང་གི་ཡོད། ཁྱོད་རང་ཨ་ཕའི་རོར་དེ་ཇུས་གཏོགས་གར་གཏོགས་ཀྱི། དེ། མི་ནི་ཁྱད་མཚར་བྱུང་དེ་དུ་ཆོག་པ། སེ་པང་། སེ་པང་སྐད་ཆར་ད་དུང་ཚོ། ཅ་ལག་གང་བྱུང་ཅིག་ལོག་ཆ་མ་ཡོང་ཨ་རེད། དེ། ད་དམིགས་བསལ་འཕྲོ་བརླག་དེ་ས་ངས་དེ་ཡ་ཡ་ཟེར་མ་ཐིག་ཟེར་ངས་ས་ལས་ན་སུའི་གྲུ་བཟོས་ན་ག་རེ་ག་རེ་ག་རེ་ཐུག་རེད་ནི། སུས་བཟོས་ཟ་ཁྱེད་རང་ངས་ཡ་ཅོག་ལོག་རེད་འདུག་པ། མི་ཡ་བཟོ་རྒྱུ་རང་རུ་བ་ནི། ཧ་སོ་རུ་མི་ཡ་ཟེར་ངས་ཁ་ར་མི་ཤེས་ཆ་ཆ་ས་མ་ཆི་མཛོ་ཁོ་རྒྱ་མི་ཚ་ཚོ་ག་ཞིག་མེད་ཁོ་བཟོས་ཐུབ་མ་ང་རས་སུ་སུ་གྲུ་ཁ་ལས་རྒྱབ་ཅིག་བཟོས། རྒྱུ་རྒྱ་ཁྱེད་རང་ལེབ་བཟོས་ཁྱེད་རང་ལེབ་བཟོས་རྒྱུ། ཁ་སོ་ར་ཡི་ཤིང་། ཧ་སོ་རུ་ཁོ། གྲུ་ཡོང་ངེ་ད་ན་ཡོ་རུ། ཡོ་མ་རྒྱ། རེ་ཁོ་མི་ཤི་མེད་ཉོ་བས་སོ་རུ། གྲོ་མ། ཨ་ཡོ་རི་མ། ད་ད་ཁོས་ད་བཟོས་ས།